ཨ་མེས་ཡང་མེས་ཚོའི་ཕ་ཁྱིམ་ཆགས། ཤོག་དཀར་སྟོང་པ་ཞིག་གི་སྨྱུ་གུ་རྣོན་པོ་ཞིག་ལ་སྒུག་ནས་ཡོད། ནག་ནོག་དྲི་མ་བྲལ་བའི་སེམས་ཁམས་དྭངས་མ་རུ། ལས་འབྲས་སྤྱི་བོར་འཁུར་བའི་སྤྲིན་དཀར་གྱི་འདུ་འགོད་ལང་ལོང་འཁྲིགས་བཞིན་ཡོད། འདུ་ཚོགས་ཤོད་ཤོད་དགའ་བའི་ཡུལ་མི་ཚོས། རང་ཡུལ་ཟས་དང་གཞན་ཡུལ་གོས་ཀྱི་ཁ་བརྡ་ཉིན་ནས་མཚན་བར་གླེང་བཞིན་ཡོད། རྒྱང་ཐག་རིང་བའི་གནས་འདི་ནི་ཉི་མ་དང་ཐག་ཉེ་ས་དེ་ཡིན། ས་གཙང་ཆུ་གཙང་གིས་གཙོས་པའི་མཁའ་རླུང་དྭངས་མ། མཐའ་ཡས་རྩྭ་ཐང་གི་མཐོངས་ཡངས་སུ་འཁྱིལ་ནས་ཡོད། རྒྱ་སྲས་ལེའུ་18ཀྱི་རྒྱས་སྤྲོས་མེད་ཀྱང་། བྲང་དཀར་རྩམ་པའི་གྲོགས་སུ་གྱུར་བའི་ཤ་མར་ཆུ་བོའི་བཀའ་དྲིན་ཡོད། བརྩེ་བ་ལྷིང་འཇགས་ཤིག་གིས་བོར་ཚར་བའི་འདས་དོན་ལ་ཕྱིར་དྲན་བརྒྱབ་ནས་ཡོད། ད་དུང་རྒྱང་ཐག་རིང་བའི་གནས་འདི་ན། སེམས་ཐག་ཉེ་བའི་མི་ཞིག་ཀྱང་མཆིས།